ཨོ་ད་སྤོ་ལོ་ངོ་སྤྲོད་གྲུབ་པའི་ལས་རིམ་གཟིགས་མཁན་གྱི་ཤེས་རབ་སྐྱེས་པའི་ཁ་བ་གངས་ཅན་པ་ཚང་མ་ལ། དེ་རིང་2023གི་སྤྱི་ཟླ་7པའི་ཚེས་པ་19གི་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་དེ་རིང་གི་བརྙན་འདི་བཟོ་དགོས་ཡ་དེ། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ངོ་བོ་དང་ཁྱད་ཆོས་སྲུང་སྐྱོབ་ཀྱི་ལས་རིམ་ཅིག་གི་ངོ་བོ་ལ་ཞུ་གི་ཡོད། རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། མི་རིགས་ཅིག་གི་ང་ཚོ་ཁྱད་ཆོས་གཙོ་བོ་གསུམ་ད་བཞག་དགོས་ཀྱི་ཡོད་པ་ཡིན་ན། ད་དེ་ཁྲག་རྒྱུན་དང་། དེ་ནི་མི་རིགས་ཀྱི་འདུ་ཤེས། རིག་གཞུང་དང་འབྲེལ་བའི་སྐད་ཡིག་གསུམ་དེ་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནི་རིག་གཞུང་དེ་མི་རིགས་ཀྱི་མཚོན་དོན་གཙོ་བོའི་གྲས་ཡིན་པ་དང་། སྐད་ཡིག་དེ་རིག་གཞུང་གི་སྲོག་རྩ་ཡིན་པའི་ངོས་འཛིན་གྱི་ཐོག་ནས། ངས་དེ་རིང་གི་བརྙན་འདི་ད་ཤ་ཚའི་ཁ་ལ་གཏམ་སྙན་མེད་ལབ་པ་ནང་བཞིན་གང་ལྟར་བརྙན་འདི་ཞུ་དགོས་ཡ་ཆགས་སོང་། ད་ཁ་སང་དེ་རིང་སྤྱི་ཚོགས་དྲ་ལམ་ལ་ད་སྐད་གྲགས་འགྲོ་བཞིན་པའི་གནད་དོན་དེ། 2023གི་སྤྱི་ཟླ་7པའི་ཚེས་པ་ད་17འཁོད་པའི་གི་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ལོ་43འཁོར་བའི་སྡིངས་ཆའི་གི་ད་རྒྱབ་ངོས་ཀྱི་འཕྲེད་དར་གྱི་སྐོར་དེ་རེད། ད་དེའི་སྐད་གྲགས་དེ་ཡང་ཅིག་བཟང་གྲགས་མ་ཡིན་པ་ངན་གྲགས་ཅིག་མདོར་བསྡུས་ན་དེ་སྙན་གྲགས་མ་ཡིན་པ་མིང་ཆད་ཅིག་དང་ངོ་ཚ་ཅིག་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་སྤྱི་ཚོགས་དྲ་ལམ་གྱི་ཕར་བོད་ཁྱིམ་ལ་ཅིག་དགའ་མི་དགའ་དང་གཞི་མེད་སྙོན་འཛུགས་བྱས་པ་ཅིག་མ་ཡིན་པ། སྡེ་ཚན་ཁོ་རང་གིས་བོད་ཀྱི་སྐད་ཡིག་ལ་བརྩི་བཀུར་དང་གཅེས་སེམས་མེད་པའི་གི་ད་ངོ་གདོང་སློང་ལ་བུད་བྱས་ནས། ད་མིང་ཆད་དང་སྐད་གྲགས་དེ་བྱུང་བསྡད་པ་ཅིག་རེད། དེ་ཡང་བོད་ཀྱི་རིག་གནས་ཀྱི་སྡེ་ཚན་གལ་ཆེན་པོ་ཅིག་གི་སྡིངས་ཆའི་འཕྲེད་དར་གཙོ་བོ་གི་ཐོག་ལ་བོད་ཡིག་ཚིག་རྐང་གཅིག་ཀྱང་མ་བྲིས་པ་དེ་ལ་བརྟེན་ནས། ད་བོད་ལ་ཅིག་སེམས་ཁུར་དང་། དེ་ནི་བོད་ལ་གཅེས་སེམས་ཡོད་མཁན་མང་པོ་གི་སེམས་པ་ལ་བློ་ཕམ་ཆགས་ཡོད་རེད། བློ་ཕམ་ཙམ་མ་ཡིན་པ། ད་འདི་འདྲ་བྱས་ནས་མུ་མཐུད་སོང་བ་ཡིན་ན། དེ་ནི་ང་ཚོ་བོད་ཀྱི་རིག་གཞུང་ལབ་ནས་ཁ་ཡི་ཞེ་པོ་ཅིག་གི་རྩ་ཆེ་མདོག་ཁ་པོ་བཤད་བསྡད་ཡ་དེ། རྒྱ་ནག་གཞུང་གིས་བོད་ནང་ལ་རྩ་མེད་གཏོང་བ་གཅིག་པུ་མ་ཡིན་པ། བཙན་བྱོལ་རང་དབང་ལུང་པ་ནས་ཀྱང་རང་སྣང་གང་དྲན་གྱི་གཏོར་བརླག་འགྲོ་ཡ་ལ་ད་ལོ་མང་པོ་མི་འགོར་བ་གི་ད་དངངས་འཚབ་སྐྱེ་དགོས་ཅིག་ཆགས་ཀྱི་ཡོད་རེད། ང་ཚོ་མཐོ་དམན་ཚང་མ་གིས་ནམ་ཞག་རྒྱུན་དུ་གཞིས་ལུས་མི་མང་ལབ་བྱས་ནས་ཅིག་རྩ་ཆེ་མདོག་དང་བརྩི་བཀུར་ཆེ་མདོག་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་ལས་བྱེད་སྟངས་ལས་སྟངས་འདི་ཚོ་ལ་ལྟ་དུས་ཁ་དང་ཁོག་པ་མཚུངས་པ་ཅིག་ཆགས་ཀྱི་ཡོད་དམ་མེད་བསམ་ཡ་གི་དོགས་པ་ཅིག་དང་དྲི་བ་ཅིག་རང་བཞིན་གྱིས་ཡོང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། སྦེལ་ཀོབ་བོད་ཁྱིམ་སློབ་གྲྭ་དེ་ད་ལོ་ལོ་43འཁོར་བའི་དུས་དྲན་བཏང་གི་ཡོད་པའི་ཆ་ནས། ད་ཕལ་ཆེར་སློབ་གྲྭ་དེ་1980གཡས་གཡོན་ལ་བཙུགས་པ་ཅིག་ཡིན་ས་རེད། ད་ལོ་རབས་80པའི་སྟོད་ལ་བོད་ནང་ལོགས་ལ་ཆ་མཚོན་པ་ཡིན་ན། གཙོ་བོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་དབུས་པའི་གི་བོད་མདོ་དབུས་ཁམས་གསུམ་གྱི་ད་མཁས་པ་རྒན་རབས་ཚོ་གིས་དཀའ་ངལ་དང་ཉེན་ཁ་སྣ་ཚོགས་ལ་གདོང་གཏད་བྱས་ནས་བོད་ཀྱི་སྐད་ཡིག་ཉམས་གསོ་གི་རྨང་གཞི་བཏིང་བའི་གི་སྐབས་ཅིག་འཁེལ་ཡོད་རེད། ད་དེ་ནས་ད་ལྟ་བར་ལ་བོད་ནང་ལ་དགྲ་བོ་རྒྱ་ནག་གི་མེ་མདའི་སོ་ཁ་དང་བཙོན་ར་གི་ལྕགས་སྒྲོག་གི་བར་ནས། བོད་ཀྱི་སྐད་ཡིག་སློབ་སྦྱོང་དང་བོད་ཀྱི་སྐད་ཡིག་བེད་སྤྱོད་ཀྱི་དོན་དག་ལ། གཞིས་ལུས་མི་མང་གི་དཀའ་ངལ་དང་ཉེན་ཁ་བརྒྱ་ཕྲག་ལ་གདོང་གཏད་ནས་ད་ཡོང་ཡོད་རེད། དཔེར་ན་ཉེ་བའི་དུས་ལ་འདྲ་བོ་ཆ་བཞག་པ་ཡིན་ན་ལས། བོད་ཀྱི་སྐད་ཡིག་སྦྱོང་སྤྱོད་ཀྱི་ཐོབ་ཐང་ཆེད་དུ། བོད་པ་ན་གཞོན་བཀྲ་ཤིས་དབང་ཕྱུག་ལགས་མི་ལོ་5ཡི་བཙོན་འཇུག་ཁྲིམས་ཆད་མྱོང་དགོས་པའི་གནད་དོན་བྱུང་ཡོད་རེད། དེ་ག་ནང་བཞིན་བོད་ནང་ནས་དགེ་རྒན་དང་ཤེས་ཡོན་པ་ཧ་ཅང་མང་པོ་བོད་ཀྱི་སྐད་ཡིག་གི་ཐོབ་ཐང་དང་། དེ་སློབ་སྦྱོང་བྱེད་ཡག་དང་བེད་སྤྱོད་གཏོང་ཡག་གི་ཐོབ་ཐང་གི་ཆེད་དུ། དགྲ་བོ་རྒྱ་ནག་གིས་འཛིན་བཟུང་བཙོན་འཇུག་བྱས་བྱས་ནས་ད་ལྟ་ཡང་བཙོན་ཁང་གི་འོག་ལ་གནས་བསྡད་པ་ཇི་ལྟ་ཇི་སྙེད་ཅིག་ཡོད་རེད། དེ་ག་ནང་བཞིན་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ད་རང་ལུས་མེ་ལ་སྲེག་མཁན་གྱི་ནང་ལོགས་ནས་བོད་ཀྱི་སྐད་ཡིག་བདག་པོ་རྒྱག་དགོས་ཡག་གི་འབོད་སྒྲ་དང་ཞལ་ཆེམས་འཇོག་མཁན་ཡང་ཇི་ལྟ་ཇི་སྙེད་བྱུང་ཡོད་རེད། མདོར་བསྡུས་ན་སྔ་བར་ཕྱི་གསུམ་དུ་རྒྱ་ནག་གིས་བོད་མི་རིགས་རྩ་མེད་བཟོ་ཡག་གི་ཆེད་དུ། བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡག་གི་སྲིད་ཇུས་དེའི་འོག་ནས། བོད་ཀྱི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་གཏོང་ཡག་ལ་རྒྱ་ནག་གིས་མི་དགའ་བ་བྱེད་ཀྱི་ཡོད་པ་ཧ་གོ་བཞིན་དུ། བོད་ནང་གི་ཤེས་ཡོན་པ་དང་འབྲེལ་ཡོད་བོད་པའི་ལས་སྣེ་ཚོ་གིས་ཚོགས་འདུ་གི་སྦྱར་བྱང་ཡན་ཆོད་ཀྱི་ཐོག་ལ་བོད་ཡིག་ངེས་པར་དུ་འབྲི་དགོས་པའི་གི་རྩོད་གླེང་བཟོ་མྱོང་བ་མ་ཟད། དེ་ཡང་བོད་ཡིག་འབྲི་བའི་སྐབས་ལ་བོད་ཡིག་གང་ལ་འབྲི་དགོས་ཀྱི་ཡོད་པའི་གི་འཐབ་རྩོད་བྱས་བྱས་ནས། ལོ་བཅུ་ཕྲག་མང་པོ་དེ་འདྲ་གི་འཐབ་རྩོད་བྱས་ནས་ཡོང་ཡོད་རེད། ད་ལྟ་ད་དུང་ཡང་དེ་འདྲ་གི་འཐབ་རྩོད་བྱེད་པའི་གི་ཤུགས་རྐྱེན་བཟང་པོ་འདྲ་བོ་དེ་གང་ལ་གང་འཚམ་གྱིས་བོད་ནང་ལོགས་ལ་གསོན་པོ་བྱས་ནས་བསྡད་ཡོད་རེད། བཙན་བྱོལ་ནང་ལོགས་ལ་དུས་རྒྱུན་དུ་ང་ཚོས་དེའི་ཐད་ལ་ཅིག་འདུ་ཤེས་དང་འགུལ་ཕྱོགས་འདྲ་བོ་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ཡོད་མེད་དེ་ ད་ང་ཚོ་རང་བློ་རང་ལ་ལྐོག་གྱུར་མིན་པའི་ཆ་ནས་གསལ་གསལ་ཐིང་ཐིང་ཡིན་དགོས་ཀྱི་རེད། ཡིན་གྱི་རེད། ལྷག་པར་དུ་དེ་རིང་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་གི་འཕྲེད་དར་གྱི་སྡིངས་ཆའི་གཙོ་ངོས་ཀྱི་འཕྲེད་དར་གཙོ་བོ་ལ་བལྟས་པ་ཡིན་ན། ང་ཚོ་བཙན་བྱོལ་བོད་མི་ཚོ་གིས་གཞིས་ལུས་མི་མང་ལ་དངོས་གནས་ཀྱི་བརྩི་བཀུར་དང་འགན་ག་ཚོད་འཁྱེར་གྱི་ཡོད་མེད་རང་བཞིན་གྱི་དྲི་བ་ཆགས་དགོས་ཡ་གཅིག་དང་། ང་ཚོ་བཙན་བྱོལ་བོད་མི་ཚོ་བོད་གཞིས་ལུས་མི་མང་ལ་ངོ་ཚ་དགོས་ཡ་གཅིག་དང་། སོ་སོས་སོ་སོ་ལ་ངོ་ཚ་དགོས་ཡ་གི་ཚིག་ལ་སླེབས་འདུག་དང་མི་འདུག་དེ་སོ་སོས་སོ་སོ་ལ་དྲི་བ་གཏོང་ཡ་གཅིག་རེད། དེ་རིང་སྦེལ་ཀོབ་བོད་ཁྱིམ་གྱི་འཕྲེད་དར་དེ་གིས་སློབ་གླིང་ཁོ་རང་ངོ་ཚ་བསལ་བ་མ་ཟད། ང་ཚོ་བཙན་བྱོལ་བོད་མི་ཁྱོན་ཡོངས་ལ་ངོ་ཚ་བསྟན་ཡོད་རེད། ང་འདྲ་བོ་ཆ་བཞག་པ་ཡིན་ན། དེའི་ངོ་ཚ་དེ། དེའི་བློ་ཕམ་དེ་མ་ཆོག་པ་བྱེད་བྱས་ནས་དེ་རིང་གི་སྐད་འདི་རྒྱག་གི་ཡོད། མཛད་སྒོ་གོ་སྒྲིག་གི་བརྒྱུད་རིམ་ནང་ལོགས་ལ་གོང་གི་སློབ་སྤྱི་ནས་འོག་གི་རྒན་བདག་དང་སློབ་མ་དཀྱུས་མའི་བར་ལ་འཕྲེད་དར་དེ་བཟོས་པའི་སྐབས་ལ། འཕྲེད་དར་དེ་ཡར་བཀལ་བའི་སྐབས་ལ་ཏན་ཏན་མཐོང་ཡོད་ཀྱི་རེད། བོད་ཡིག་རྐང་གཅིག་མེད་པའི་གི་འཕྲེད་དར་དེ་འདྲ་ཅིག་འབྲི་བའི་སྐབས་ལ། འཕྲེད་དར་དེ་འདྲ་ཅིག་ཡར་བཀལ་བའི་སྐབས་ལ། དགེ་ལས་སློབ་མ་སུ་གཅིག་གིས་དེ་ལ་སྐད་བརྒྱབ་ཡོད་མ་རེད་པས། ཡང་ན་སྐད་རྒྱག་མཁན་བྱུང་བ་ཡིན་ན་ལས་ཉན་མཁན་མ་བྱུང་བ་རེད་པས། ཡང་མིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རིག་གཞུང་གི་བཟོ་འདྲ་བོ་ཅིག་ལ་ང་ཚོ་དངོས་གནས་ཀྱི་ངོ་ཐོག་ངོ་སྲུང་གི་ཁོར་ཡུག་གི་ཁྲོད་ནས། བོད་སྤྱི་དོན་དེ་ཕར་བོར་བྱས་ནས་མི་སྒེར་དང་ཁྱིམ་ཚང་བྱེ་བྲག་པ་དང་འགོ་ཁྲིད་བྱེ་བྲག་པ་གི་ངོ་སྲུང་ཡག་གི་ཆེད་ལ། ད་གང་ལྟར་ངོ་ཐོག་ངོ་སྲུང་གི་ཁོར་ཡུག་གི་ཁྲོད་ནས། ད་ང་ཚོ་ཡོང་བའི་གི་གོམས་གཤིས་དེ་གི་འོག་ལ་ད་ཁ་སང་གི་འཕྲེད་དར་དེ་གི་གནད་དོན་གི་ཐོག་ལ་ཡིན་ན་ལས་ཅིག་མ་འགྲིག་མ་འཐུས་པའི་བསམ་ཚུལ་ཡོད་པ་ཡིན་ན་ལས་བཤད་མ་ཕོད་པ་དང་། བཤད་པ་ཡིན་ན་ལས་ཉན་མཁན་མ་བྱུང་བ་ཡིན་སྲིད་གི་རེད། གང་ལྟར་རྒྱུན་ལྡན་སློབ་གྲྭ་དེ་གི་མི་རིགས་སློབ་གསོའི་ཁོར་ཡུག་དེ་ག་འདྲ་ཅིག་ཡོད་མེད། དེ་འདྲའི་གི་སྐོར་ལ་ཡང་ཅིག་རང་བཞིན་གྱི་དྲི་བ་ཅིག་ཡོང་ཡག་ཅིག་འཕྲེད་དར་དེ་མཐོང་བའི་སྐབས་ལ་བསམ་བློ་རིང་ཐུང་མང་པོ་ཅིག་འཁོར་ཡག་ཆགས་ཀྱི་འདུག་ཡིན་ན་ལས་ངས་དེ་རིང་གི་སྐད་ཆ་འདི་འཕྲེད་དར་གྱི་ཐོག་ལ་བོད་ཡིག་རྐང་གཅིག་མེད་པའི་གནད་དོན་དེ་གི་ཐོག་ལ་སྐད་རྒྱག་གི་ཡོད་མ་གཏོགས། དེ་མ་ཡིན་པ་སློབ་གླིང་དེ་གི་སྤྱི་ཡོངས་ཀྱི་དགེ་མཚན་དང་ཅིག་གྲུབ་འབྲས་དང་སྐྱོན་དང་འཐུས་ཤོར་གྱི་སྐོར་ལ་སོ་སོ་རྒྱུས་མངའ་གང་ཡང་མེད་པའི་ཆ་ནས་ངས་དེ་ཚོའི་སྐོར་ལ་དེ་རིང་གང་ཡང་གླེང་གི་མེད། མ་གཞི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་དེ་ངོ་ཐོག་གི་དམངས་གཙོ་ཅིག་ཡིན་པ་ནང་བཞིན། སྤྱི་ཡོངས་ཀྱི་ང་ཚོའི་སློབ་གསོ་དེ་ཡང་ངོ་ཐོག་གི་སློབ་གསོ་ཅིག་མཐོ་ས་ལ་བཟང་ས་ཡག་ས་གཅིག་པུ་བཤད་དགོས་པ་མ་གཏོགས། གཅིག་མཐོ་ས་ལ་སྲིད་ཇུས་དང་ལག་ལེན་གྱི་ཐད་ནས་སྐྱོན་དང་ཞན་ཆ་གླེང་བའི་གི་གོམས་གཤིས་དང་ཁོར་ཡུག་དེ་ཧ་ལམ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་མེད་པ་འདྲ་བོ་ཅིག་རེད། དེ་འདྲའི་གི་ཁོར་ཡུག་དང་གོམས་གཤིས་ཤུགས་རྐྱེན་དེ་གིས་ང་ཚོ་གི་མི་ལོ་60་ལྷག་གི་བཙན་བྱོལ་བོད་མིའི་མི་རིགས་ཀྱི་འདུ་ཤེས་རྩ་དོན་འཐབ་རྩོད་མདོར་བསྡུས་ན་བོད་སྤྱི་པའི་ཁ་སྟབས་དེ་ད་ལྟ་ཚིག་འདི་འདྲ་ཅིག་ལ་གྱུར་ནས་བསྡད་ཡོད་རེད། ཚིག་ག་འདྲ་ཅིག་ལ་གྱུར་ཡོད་པ་དེ་ད་ང་ཚོ་སོ་སོས་སོ་སོ་ལ་ཞིབ་འཇུག་དགོས་ཡ། སྤྱི་ཚོགས་ལ་ཞིབ་འཇུག་དགོས་ཡ། དེ་ཡང་སྤྱི་ཚོགས་ལ་བློ་གཟུ་བོར་གནས་པའི་ཐོག་ནས་དངོས་གནས་ཀྱི་ཞིབ་འཇུག་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་ཁ་སྟབས་འདྲ་བོ་དེ་ག་བ་ཅིག་ལ་སླེབས་འདུག་ག་འདྲ་ཅིག་རེད་འདུག་མཐོང་ཡ་ཡོད་རེད། ཡིན་ན་ལས་ང་ཚོ་ད་དུང་ཡང་རང་སེམས་འདྲ་བོ་ཅིག་དག་བྱས་ནས། མཐོ་ས་གི་ངོ་སོ་ཁོ་ན་སྲུང་ཡག་གི་ཆེད་དུ་ཧ་ལམ་ང་ཚོ་ཅིག་བོད་དེ་འཛམ་གླིང་གི་ཐོག་ལ་ཅིག་འདྲ་འདྲའི་ནང་ནས་མ་འདྲ་བ་དང་ཁྱད་པར་བ་དང་བསོད་བདེ་ཆེ་ཤོས་དེ་ཡིན་པ་འདྲ་བོ་ཅིག་ང་ཚོས་ཤོད་ཀྱི་ཡོད་རེད། ངས་ཡང་དེ་སྔོན་སྐད་ཆ་དེ་ཚོ་ལ་ཡིད་ཆེས་བཟོ་རྐྱང་བྱས་ནས་བསམ་བློ་མ་གཏོང་དུས། ང་གིས་ཡང་སྐད་ཆ་དེ་ཚོ་ལ་ཡིད་ཆེས་བཟོ་མྱོང་། ཡིད་ཆེས་བཟོ་མྱོང་བ་མ་ཟད་ངས་ཡང་སྐད་ཆ་དེ་ཚོ་བཤད་མྱོང་། བསྐྱར་ཟློས་བྱས་མྱོང་། ཡིན་ན་ལས་དེ་ཚོའི་ཐད་ལ་དངོས་གནས་ཀྱི་བསམ་བློ་ཡག་པོ་གཏོང་། སྤྱི་ཚོགས་ཀྱི་མཐོ་ས་ནས་དམའ་ས་བར་གྱི་ད་དངོས་གནས་ཀྱི་གཤིས་ཀ་འདྲ་བོ་དང་། རང་བཞིན་ངོ་མ་དེ་མཐོང་ཡོང་བའི་སྐབས་ལ་ད་དེ་ཚོ་སོ་སོས་སོ་སོ་ལ་མགོ་སྐོར་གཏོང་བ་གཅིག་དང་། སྟོང་གཏམ་བཤད་པ་གཅིག་པུ་ཅིག་ཆགས་ཀྱི་འདུག་མ་གཏོགས་དེ་དངོས་ཡོད་གནས་ཚུལ་གལ་ཆེ། ཁ་ཡོད་ལག་ཡོད་ཅིག་ཆགས་ཀྱི་མེད་པ་དེ་ད་གསལ་པོ་རེད། བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན་ད་ལྟ་འཛམ་གླིང་འདིའི་ཐོག་ལ་ང་ཚོ་ལས་ཁ་སྟབས་སྐྱོ་བ་ཅིག་དང་། ང་ཚོ་ལས་ལས་ངན་པའི་མི་རིགས་ཅིག་ད་ལྟ་མི་འདུག་ལབ་དང་འགྲིག་ཡག་གི་ཚད་ལ་སླེབས་བསྡད་ཡོད་རེད། ང་ཚོ་ད་ལྟ་རྒྱལ་ཁབ་དགྲ་ཡི་ལག་པ་ལ་ཚུད། སོ་སོ་ག་ནས་ཡིན་པ་གི་ངོས་འཛིན་ཙམ་ཡང་འཛམ་བུ་གླིང་གི་སྒང་ལ་མེད་པ། མི་སེར་གཅིག་གི་གཅིག་ཐོབ་ཐང་གི་ར་བ་ཡིན་ན་ལས་སོ་སོ་གི་འབྱུང་ཁུངས་ག་བ་ནས་ཡིན་པ། སོ་སོའི་རྒྱལ་ཁབ་ག་བ་ནས་ཡིན་པ་གི་ངོས་འཛིན་ཙམ་ཡང་མེད་པ། གནས་བབ་དེ་འདྲའི་ཅིག་ལ་གྱར་བའི་གི་སྐབས་ལ། ད་དུང་ཡང་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་བའི་གནས་བབ་འདྲ་བོ་དེ་བརྗེད་བྱས་ནས། རང་ལུང་པ་ནས་དགྲ་བོ་རྒྱ་ནག་ལ་མཐུན་ཐབས་སྨྲ་བའི་གི་སློབ་གསོ་དང་འདུ་ཤེས་སྤེལ་བྱས་ནས། རྩ་དོན་འཐབ་རྩོད་ཀྱི་ཐོག་ལ་དགྲ་གཉེན་གྱི་འདུ་ཤེས་དང་རྒྱལ་ཞེན་བརླག་བཞིན་པ། སློབ་གསོ་དང་འདུ་ཤེས་དེའི་འོག་ནས་མི་རིགས་རིང་ལུགས་ཀྱི་འདུ་ཤེས་དང་མི་རིགས་ཀྱི་སྐད་ཡིག་ལ་གཅེས་སེམས་མེད་པ་བྱེད་བྱས་ནས། བོད་མི་རིགས་ཀྱི་སློབ་གྲྭའི་དུས་ཐུང་ལ་བོད་ཡིག་རྐང་གཅིག་སྡིངས་ཆ་གི་འཕྲེད་དར་གྱི་ཐོག་ལ་མཐོང་ཡ་མེད་པ་འདི་ཚོ། ད་ང་ཚོ་ངོ་ཚ་ཡ་ཡོད་ན་ངོ་ཚ་གཅིག་དང་། ང་ཚོ་ལས་ངན་པ་ཡིན་པའི་ར་འཕྲོད་འདི་ལས་ཆེ་ཡ་གཅིག་དགོས་ཡ་ཡོད་མ་རེད། འདི་ཚོ་ང་ཚོ་གི་སློབ་གསོ་དང་འདུ་ཤེས་ནོར་བའི་གི་མཇུག་འབྲས་ཚབས་ཆེན་ཅིག་རེད། ཁས་ལེན་པ་ཡིན་ན། ད་དེ་འདྲའི་བོད་སྤྱི་ལ་ཤ་ཚ་བའི་གི་དྲང་གཏམ་བཤད་པ་ཡིན་ན། མ་ཉེས་ཁ་གཡོག་སྣ་ཚོགས་གི་ད་མགོ་ནས་མར་མནན་གི་ཡོད་པ་དེ་སོ་སོ་ལ་ཡིན་ན་ཉམས་མྱོང་གསལ་པོ་ཡོད། མ་འོངས་པ་ཡིན་ན་ལས་སྔོན་མ་ནང་བཞིན་མགོ་སྒུར་སྒུར་ལྕེ་ནར་ནར་བྱེད་བྱས་ནས་ང་ཚོ་སྔོན་མའི་ལམ་ཁ་དེ་ལ་འགྲོ་བསྡད་པ་ཡིན་ན། བོད་སྤྱི་ལ་མདུན་ལམ་ཡོང་ཡ་མེད་པ། མི་སྒེར་གྱི་ལས་རྒྱུ་འབྲས་ལ་ལག་བསྟར་ཡ་མེད་པ། མི་ཚེ་རིན་ཐང་ལ་འགན་མ་འཁུར་བ་ཆགས་ཀྱི་ཡོད་པའི་ཆ་ནས། སོ་སོ་ལ་དེའི་ཉམས་མྱོང་གསལ་བོ་ཅིག་རག་ཡོད་པའི་ཆ་ནས། ལོ་ཁ་ཤས་ཅིག་གི་ནང་ལོགས་ལ། ང་འདྲ་བོ་ཆ་བཞག་པ་ཡིན་ན། མ་འོངས་པ་མཐོ་ས་ཆེ་ས་ཚོ་ལ་མགོ་སྒུར་སྒུར་དང་ལྕེ་ནར་ནར་གྱི་ངོ་ཐོག་སྤྲེལ་ལད་བྱེད་བྱས་ནས་སྐྱག་རྫུན་བཤད་བྱས་ནས་ངོ་སོ་རྩ་བ་ཉིད་ནས་ངས་གསུང་གི་མ་རེད། ད་མ་འོངས་པ་ལ་ཚུར་མ་ཉེས་ཁ་གཡོག་མཐོ་ས་ནས་མར་བྱས་པ་ཡིན་ན་ལས། མཐོ་ས་ལ་མཛུབ་མོ་བཙུགས་བྱས་ནས་དཀར་ནག་ར་སྤྲོད་བྱེད་ཀྱི་རེད་མ་གཏོགས། སྔོན་མ་ནང་བཞིན་མ་ཉེས་ཁ་གཡོག་བྱས་པ་ཡིན་ན་ལས་དེ་ཁྱི་བྱས་ནས་བསྡད་ཀྱི་མ་རེད། དེ་བསྡད་ན་ང་ཚོའི་སྤྱི་ཚོགས་འདི་མུ་མཐུད་ནས་འདི་འདྲ་བྱས་ནས་འགྲོ་གི་རེད། དེ་ཡིན་དུས་ང་ཚོ་མི་སྒེར་རེ་རེ་དང་ང་ཚོའི་སྤྱི་ཚོགས་རྨོངས་གཉིད་ལས་སད་དགོས་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། སྤྱི་ཚོགས་ཡིན་པ་ཡིན་ན་ལས་སྤྱི་སྒེར་གཉིས་ཀ་ལ་འགན་འཁུར་བའི་ཐོག་ནས་རྨོངས་གཉིད་ལས་སད་དགོས་ཡག་དེ་ང་ཚོ་ཐུན་མོང་གི་རིན་ཐང་དང་མདུན་ལམ་ངོ་མ་ཡིན་བསྡད་པ་དེ་ར་འཕྲོད་དགོས་ཀྱི་ཡོད་རེད། དེ་འདྲའི་བྱེད་བྱས་ནས་སྤྱི་ཚོགས་ལ་འགན་གཏོང་སྐྱོན་སེལ་བྱས་པ་ཡིན་ན། སྤྱི་ཚོགས་ཡར་རྒྱས་འགྲོ་ཡག་སོ་སོ་སྒེར་ལ་ཅིག་ག་རེ་ལ་ཚད་གཞི་ཅིག་ལོང་ཡག་གི་ཕྱོགས་ལ་གོམ་པ་རྒྱག་ཡག་དེ་བྱེད་དུས་སྤྱི་སྒེར་གཉིས་ཀ་ལ་བསམ་བློ་གཏོང་བ་ཡིན་ན། ང་ཚོ་ད་ངོ་སྲུང་སྤྲེལ་ལད་གི་སྲོལ་རྒྱུན་དེ་བཞག་བྱས་ནས་རང་འགན་རང་གིས་འཁུར་དགོས་ཡ་ཅིག་དང་། སོ་སོའི་རྣམ་དཔྱོད་ཀྱིས་བརྟག་དཔྱད་བྱེད་དགོས་ཡ་ཅིག་མ་གཏོགས། ཅིག་མི་གཅིག་གིས་གཅིག་ལབ་གི་འདུག་ལབ་བྱས་ནས་ང་ཚོས་དེ་ལ་ཡིད་ཆེས་བྱེད་ཡ་གི་ད་དུས་ཚོད་འདྲ་བོ་དེ་ཡོལ་ཚར་བ་རེད། མ་གཞི་ང་ཚོ་བོད་པའི་འགོ་ཁྲིད་དང་ལས་སྣེ་ཚོ་གིས་སྔོན་མ་སྔོན་མ་ནས་གང་ལྟར་བོད་མི་རིགས་ལ། ད་འདི་འདྲའི་གི་ཅིག་ད་རིང་འཕྲེད་དར་གྱི་གནད་དོན་འདི་འདྲ་བོ། བོད་མི་རིགས་དང་བོད་ཀྱི་རྩ་དོན་ལ་འགན་མ་འཁུར་བའི་བྱེད་སྟངས་ངན་པ་འདི་འདྲ་བོ་གིས་ད་བོད་ཀྱི་རྒྱལ་ཞེན་དང་ཆིག་སྒྲིལ། བོད་མིའི་ཆེ་མཐོང་དང་ངོས་འཛིན་དེ་ད་ད་ལྟ་ཁ་འཐོར་ནས་འཐོར་ལ་བརྟེན་ནས་འགྲོ་གི་ཡོད་པ་འདི། ང་ཚོའི་རྒྱུན་རིང་པོ་གི་སློབ་གསོ་དང་འདུ་ཤེས་ནོར་བ་ལ་བརྟེན་བྱས་ནས། དེའི་གྲུབ་འབྲས་འདྲ་བོ། དེའི་མཇུག་འབྲས་ངན་པ་དེ་སྨིན་ཡོང་གི་ཡོད་རེད། འདི་ཚོ་ཚང་མ་འགོ་ཁྲིད་དང་སྤྱི་ཚོགས་ཀྱི་རིགས་ཞེན་དང་རྒྱལ་ཞེན་དང་འབྲེལ་བའི་གི་མི་རིགས་ཀྱི་འདུ་ཤེས། སྤྱི་ཚོགས་ཀྱི་འདུ་ཤེས། སྤྱི་ཚོགས་ཀྱི་སློབ་གསོ་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད། མདོར་བསྡུས་ན་ད་འདི་འདྲའི་གི་མི་རིགས་ཀྱི་འདུ་ཤེས་དང་རང་གི་སྐད་ཡིག་ལ་བརྩི་བཀུར་མེད་པ་འདི་ཚོ་རྒྱུན་རིང་པོ་གི་ང་ཚོ་གི་སློབ་གྲྭ་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་སློབ་གསོའི་ཁ་ཕྱོགས་ནོར་བ་གི་ངན་འབྲས་ཚབས་ཆེན་ཅིག་རེད་མ་གཏོགས། གནད་དོན་འདི་སྦེ་ལ་ཀོ་པི་བོད་ཁྱིམ་སློབ་གྲྭ་ཙམ་གྱི་གནད་དོན་མ་རེད། དེ་ཡང་ང་ཚོ་གིས་ཁས་ལེན་བྱེད་ཕོད་དགོས་ཀྱི་རེད། དེའི་ནང་ལོགས་ལ་ང་ཚོ་ཚང་མ་ཚུད་དུ་ཡོད་རེད། མཐོ་དམན་ཚང་མ། བོད་ཁྱིམ་སློབ་གྲྭ་གི་སྦེ་ལ་ཀོ་པི་བོད་ཁྱིམ་སློབ་གྲྭ་གི་འཕྲེད་དར་ཐོག་ལ་བོད་ཡིག་རྐང་གཅིག་མེད་པའི་གནད་དོན་འདི། ད་དེ་སྔོན་བོད་ཁྱིམ་སློབ་གྲྭ་གི་སྤྱི་ཁྱབ་དབུ་འཛིན་ཟུར་པ་པད་མ་ལགས་ཀྱིས་བོད་ཡིག་གི་ཁ་ལག་རག་གི་མ་རེད་ཟེར་ནས་སློབ་གསོ་རྒྱག་མྱོང་བ་རེད་ཟེར་ལབ་བྱས་ནས་སྤྱི་ཚོགས་དྲ་ལམ་ཁག་ལ་ད་ཕལ་ཆེར་ལོ་དང་ཟླ་མང་པོ་ལ་དེ་མི་གཞན་དག་གིས་བྲིས་ཏེ་སོང་། བཤད་དེ་སོང་། ད་དངོས་གནས་ཁོང་གིས་དེ་འདྲ་ཅིག་ལབ་ཡོད་པ་ཡིན་ན། ད་སློབ་གསོ་དེ་ཚོ་གི་མཇུག་འབྲས་དེ་ད་ད་ལྟའི་འཕྲེད་དར་གྱི་ངོ་གདོང་དུ་ཆགས་ཡོང་གི་ཡོད་རེད། འཕྲེད་དར་གྱི་ངོ་གདོང་དང་གོང་གི་སྐད་ཆ་དེ་གཉིས་ད་མ་དང་བུ་ནང་བཞིན། གང་ལྟར་སྐད་ཡིག་ལབ་ཡ་དེ་ལ་ཁ་ལག་རག་དང་མི་རག་གི་རིན་ཐང་ཙམ་མ་གཏོགས་མེད་པ་དེ་ད་གསལ་བོ་ཆགས་ཡོང་གི་ཡོད་རེད། དེ་གནད་དོན་གཅིག་རེད། ད་ང་ཚོས་དུས་རྒྱུན་དུ་རྒྱ་ནག་གིས་བོད་ནང་ལོགས་ལ་སྐད་ཡིག་རྩ་མེད་གཏོང་གི་འདུག་ལབ་བྱས་ནས་ང་ཚོས་སྐད་རྒྱག་གི་ཡོད་རེད། དེ་བདེན་པ་རེད། དངོས་གནས་དགྲ་བོ་རྒྱ་ནག་གིས་བོད་ཀྱི་སྐད་ཡིག་རྩ་མེད་གཏོང་གི་ཡོད་རེད། ཡིན་ན་ལས། ང་ཚོ་བཙན་བྱོལ་རང་དབང་ལུང་པ་གི་སློབ་གྲྭ་གི་སྡེ་ཚན་གལ་ཆེན་པོ་ཅིག་གི་འཕྲེད་དར་གཙོ་བོ་གི་ཐོག་ལ་བོད་ཡིག་རྐང་གཅིག་མེད་པའི་གི་རྣམ་འགྱུར་དང་འཕྲེད་དར་གྱི་ངོ་བོ་དེ་ནི། ང་ཚོ་བཙན་བྱོལ་རང་དབང་ལུང་པ་ནས་ཀྱང་བོད་ཀྱི་སྐད་ཡིག་ལ་གོ་ས་དང་ཆེ་མཐོང་རྩ་བ་ནས་མེད་པ། བོད་ཀྱི་སྐད་ཡིག་གཏོར་བརླག་གཏོང་གི་ཡོད་པ་དེ་གསལ་བོ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ང་ཚོ་གི་ཕར་དགྲ་བོ་ལ་མཛུབ་བཙུགས་པ་ཙམ་མ་ཡིན་པ། ང་ཚོ་སོ་སོས་སོ་སོ་ལ་ཚུར་མཛུབ་མོ་བཙུགས་བྱས་ནས། ང་ཚོ་དངོས་གནས་ཀྱི་བོད་ལ་ཤ་ཚ་བའི་ཐོག་ནས་དགེ་འདུན་སྐྱོང་སེར་དང་། ལེགས་སྤེལ་ཉེས་འགོག་གི་ཐོག་ནས་ང་ཚོ་བསྒྱུར་བཅོས་བྱེད་དགོས་ཡ་དེ་ང་ཚོ་བོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་མི་སྒེར་རེ་རེ་གི་མི་ཚེའི་འགན་ཁུར་གྱི་རིན་ཐང་དང་འབྲེལ་བ་ཡོད་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་རིང་ངས་བཀའ་མོལ་གང་ཞུས་པ་དེ་ཡང་དེ་འདྲའི་གི་བོད་ལ་ཅིག་ཤ་ཚ་བསྡད་མཁན་ཅིག་དང་བོད་ཀྱི་ན་ཚ་ཡོད་མཁན་གྱི་མི་ཅིག་གིས། དེ་ནི་སེམས་ཀྱི་སྡུག་བསྔལ་ཅིག་དང་སེམས་ཀྱི་ན་ཚ་ཅིག་དང་བོད་ལ་གཅེས་སེམས་ཅིག་གི་སྐད་ཆ་འདི་བཤད་ཀྱི་ཡོད། ཕྱོགས་གཅིག་ནས་ང་ཚོ་གི་ལོ་བཅུ་ཕྲག་མང་པོ་ལ་ད་ང་ཚོའི་རྩ་དོན་འཐབ་རྩོད་དང་འབྲེལ་བའི་སྐད་ཆ་ཅིག་ག་རེ་བཤད་བསྡད་པ་རེད་ལབ་ན། ད་བོད་ནང་ལོགས་ལ་རྦད་དེ་རིག་གཞུང་རྩ་མེད་འགྲོ་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རིག་གཞུང་མྱུར་སྐྱོབ་བྱེད་ཡག་གི་ཆེད་དུ། དེ་ནི་བོད་རང་བཙན་རྩོད་ཡག་གི་དུས་ཚོད་མི་འདུག་དེ་མེད་པའི་རྒྱུ་མཚན་གྱིས་ད་རིག་གཞུང་མྱུར་སྐྱོབ་བྱེད་ཡག་གི་ཆེད་དུ་དབུ་མའི་ལམ་རྩོད་ཀྱི་ཡོད་ཟེར་ང་ཚོ་མཐོ་དམན་ཚང་མ་གིས་དེ་ལབ་བསྡད་ཀྱི་ཡོད་རེད། ཡིན་ན་ལས་ད་རང་དབང་ལུང་པ་ནས་མཛད་སྒོ་གི་ཐོག་ལ་འཕྲེད་དར་གཙོ་བོ་གི་ཐོག་ལ་བོད་ཡིག་རྐང་གཅིག་མི་འབྲི་དུས། ད་འོ་ན་དབུ་མའི་ལམ་དེ་ག་རེ་གི་དོན་དག་ལ་ཡིན་ལབ་བྱས་ནས་འགྲེལ་བཤད་རྒྱག་ཡ་ཡིན། འདི་འདྲའི་གི་ང་ཚོ་ཁ་དང་ཁོག་པ་མ་མཐུན་ཡ་དང་། གཏམ་སྔོན་མ་དང་གོམ་པ་རྗེས་མ་མ་མཐུན་བ་གི་ད་ཅིག་སྐད་ཆ་ཤ་སྟག་བཤད་བྱས་ནས་བོད་འདི་བརླག་འགྲོ་གི་ཡོད་པ་དེ་ང་ཚོ་བོད་མི་མང་གིས་ཤེས་དགོས་ཀྱི་འདུག་ངས་དེ་ལབ་ཀྱི་ཡོད། དངོས་གནས་ཀྱི་དབུ་མའི་ལམ་རྩོད་དགོས་ཡ་གི་རྒྱུ་མཚན་དེ་བོད་ཀྱི་རིག་གཞུང་མྱུར་སྐྱོབ་བྱེད་ཡ་གི་ཆེད་དུ་ཡིན་པ་ཡིན་ན། ད་དེ་འདྲའི་གི་དབུ་མའི་ལམ་རྩོད་ཡ་དེ་རིག་གཞུང་མྱུར་སྐྱོབ་ཀྱི་ཆེད་དུ་ཡིན་ལབ་པ་ནང་བཞིན་རིག་གཞུང་ལ་འདུ་ཤེས་ཅིག་དང་བརྩི་བཀུར་ཅིག་དང་ཛ་དྲག་གི་སྲུང་སྐྱོབ་ཅིག་དགོས་ཀྱི་ཡོད་རེད་བ། དེ་བྱེད་ཀྱི་མི་འདུག་དེ་བྱེད་ཀྱི་མེད་དུས་ཨ་ནི་དབུ་མའི་ལམ་དེ་རིག་གཞུང་མྱུར་སྐྱོབ་ཀྱི་ཆེད་དུ་ཡིན་ལབ་ཡ་དེ་ལ་དག་གི་འདུག་དང་མི་འདུག་དེ་ཡང་ང་ཚོ་བོད་མི་མང་གིས་བསམ་བློ་གཏོང་དགོས་ཡ་ཅིག་རེད། ང་ཚོའི་ཕྱོགས་གཅིག་ནས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐབས་ལམ་དེ་འཚེ་མེད་ཞི་བའི་ལས་འགུལ་དང་ང་ཚོ་དེ་ནི་བོད་པ་ཚོ་སེམས་དཔའ་ཆེན་པོ་གྷན་དྷི་ཇི་གི་རྗེས་འཇུག་པ་ཡིན་ཟེར་ང་ཚོས་བཤད་ཀྱི་ཡོད་རེད། སེམས་དཔའ་ཆེན་པོ་གྷན་དྷི་ཇི་གིས་རྒྱ་གར་རང་དབང་རང་བཙན་སླར་གསོ་བྱེད་པའི་སྐབས་ལ་འཚེ་མེད་ཞི་བའི་ལས་འགུལ་དེ་ས་བཅད་ཆེ་ཁག་གཉིས་ལ་ཕྱེ་བ་ཡིན་ན། དགག་ཕྱོགས་ཀྱི་ལས་འགུལ་དང་སྒྲུབ་ཕྱོགས་ཀྱི་ལས་འགུལ་གཉིས་ལ་དབྱེ་བ་ཕྱེ་ཡ་ཡོད་རེད། དགག་ཕྱོགས་ཀྱི་ལས་འགུལ་དེ་དབྱིན་ཇི་མི་སེར་སྤེལ་མཁན་གྱི་བཙན་འཛུལ་ལ་ཐད་ཀར་ངོ་རྒོལ་བཟོ་ཡ་གི་དགག་ཕྱོགས་ཀྱི་ལས་འགུལ་དང་། ཕྱོགས་གཞན་དག་ནས་སྒྲུབ་ཕྱོགས་ཀྱི་ལས་འགུལ་ལ་རྒྱ་གར་གྱི་རིག་གཞུང་བཟང་པོ་དེ་ཚོ་མི་ཉམས་གོང་འཕེལ་སྲུང་སྐྱོབ་ཀྱི་སྒྲུབ་ཕྱོགས་ཀྱི་ལས་འགུལ་སྤེལ་བྱས་ནས། དགག་སྒྲུབ་ཀྱི་ལས་འགུལ་ཆེན་པོ་གཉིས་སྤེལ་བྱས་ནས་རྒྱ་གར་གྱི་རང་དབང་རང་བཙན་དང་རིག་གཞུང་སླར་གསོ་བྱས་ཡོད་རེད། ང་ཚོ་གྷན་དྷི་ཇི་གི་རྗེས་འཇུག་པ་ཡིན་ལབ་བྱས་ནས་གོམ་བགྲོད་དང་ཟས་བཅད་ངོ་རྒོལ་དང་། དེ་ནས་དགྲ་བོ་རྒྱ་ནག་གི་བཙོན་ཁང་དུ་འགྲོ་བྱས་ནས་ད་དགྲ་བོ་རྒྱ་ནག་ལ་ངོ་རྒོལ་བཟོ་བྱས་ནས་དགག་ཕྱོགས་ཀྱི་ལས་འགུལ་སྤེལ་ཐུབ་ཀྱི་མེད་པ་ཡིན་ན་ལས། སྒྲུབ་ཕྱོགས་ཀྱི་ཐོག་ནས་སྒྲུབ་ཕྱོགས་ཀྱི་ལས་འགུལ་ལ་ང་ཚོ་རིག་གཞུང་སྲུང་སྐྱོབ་དེ་ཁ་ཙམ་མ་ཡིན་པ་དངོས་གནས་ཀྱི་ལག་ལེན་ལ་འཁྱོལ་བ་ཅིག་མ་བྱུང་བ་ཡིན་ན། ད་ང་ཚོ་གྷན་དྷི་ཇི་གི་རྗེས་འཇུག་པ་ཡིན་ག་འདྲ་བྱས་ནས་ལབ་ཕོད་ཀྱི་རེད། གྷན་དྷི་ཇི་གི་ལྟ་གྲུབ་དང་ལོ་རྒྱུས་ཤིག་ཤེས་པ་ཙམ་གྱིས་གྷན་དྷི་ཇི་གི་རྗེས་འབྲང་པ་རྩ་བ་ཉིད་ནས་ཆགས་ཐུབ་ཀྱི་མ་རེད། ང་ཚོའི་འཐབ་རྩོད་དེ་གྷན་དྷི་ཇི་གི་རྗེས་འབྲང་བ་བཟོ་ཡག་གི་ཆེད་དུ་ང་ཚོས་འཐབ་རྩོད་བྱེད་ཀྱི་ཡོད་མ་རེད། ཡིན་ན་ལས་གྷན་དྷི་ཇི་གི་རྗེས་འབྲང་པ་ཡིན་ཟེར་ང་ཚོས་ལབ་ཚར་དུས། གྷན་དྷི་ཇི་གི་ཚིག་ཆ་ཚང་ཅིག་ང་ཚོས་ལོང་གི་མེད་པ་ཡིན་ན་ལས་དེའི་ཁ་ཕྱོགས་ཡུལ་ཕྱོགས་མཐུན་པ་ཅིག་མ་མཐའ་ཡང་དགོས་ཀྱི་རེད་བ། དེ་མ་བྱུང་བ་ཡིན་ན་ད་ང་ཚོ་ཚུར་ཆོས་དང་སོག་པོ་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། རང་ལུང་པའི་ནང་ལོགས་ལ་ང་ཚོ། དེ་ཡང་ང་ཚོ་བཙན་བྱོལ་བོད་མིའི་ཤེས་ཡོན་གྱི་སྡེ་ཚན་གལ་ཆེན་པོ་ཅིག་གིས། སོ་སོའི་སློབ་གྲྭ་དབུ་བརྙེས་ནས་ལོ་43་འཁོར་བའི་དུས་ཚོད་གལ་ཆེན་པོ་གི་སྡིངས་ཆའི་གི་འཕྲེད་དར་གཙོ་བོ་གི་ཐོག་ལ་བོད་ཡིག་རྐང་གཅིག་མ་བྲིས་ཡ་དེ། བོད་ཡིག་ལ་རིན་ཐང་མ་བརྩི་ཡ་དང་། བོད་ཡིག་ལ་གུས་བཀུར་མ་བྱས་པ། མདོར་བསྡུས་ན་དེ་བོད་ཡིག་དེ་སོ་སོའི་མི་རིགས་ཀྱི་སྐད་ཡིག་ཡིན་པ་ལ་ངོས་འཛིན་མ་བྱས་པ་གི་འདུ་ཤེས་ཀྱི་གནད་དོན་ཅིག་རེད་འདི། འདི་བོད་མི་རིགས་ཀྱི་བླ་སྲོག་ལ་བོད་མིའི་ཤེས་ཡོན་གྱི་སྡེ་ཁག་ཅིག་གིས་འདི་ལས་ཚབས་ཆེ་བ། སོ་སོའི་སྐད་ཡིག་ལ་བརྩི་བཀུར་མེད་པ་ཅིག་བཟོ་ཡ་ག་རེ་ཡོད་རེད་ད། དངོས་གནས་བྱས་པ་ཡིན་ན་བོད་པའི་སློབ་གྲྭ་ཁག་དེ་བོད་སྐད་ཡིག་བདག་པོ་རྒྱག་མཁན་གཙོ་བོ་དང་། བོད་སྐད་ཡིག་ལ་བརྩི་བཀུར་དང་གཅེས་སེམས་ཆེ་ཤོས་དེ་ཡིན་དགོས་ཀྱི་ཡོད་རེད། ཡིན་ན་ལས་བོད་པའི་སློབ་གྲྭ་ཅིག་གིས་འདི་འདྲ་གི་མཛད་སྒོ་ཆེན་པོ་ཅིག་ལ་འཕྲེད་དར་གྱི་ཐོག་ལ་བོད་ཡིག་རྐང་གཅིག་མ་བྲིས་ཡ་དེ། བོད་ཡིག་ལ་ཆེ་མཐོང་མེད་པའི་གི་ད་ངན་རྟགས་གསལ་བོ་ཅིག་རེད། འདི་བོད་པའི་གཏམ་དཔེ་ལ་བསྟན་པ་མགོ་ནས་བཤིག་ཟེར་ཡ་དང་ལྷ་བདུད་དུ་བབས་ཟེར་ཡ་དེ་ད་ ད་འདི་འདྲ་ལ་ཟེར་གྱི་ཡོད་རེད། འདི་བོད་ཀྱི་སྐད་ཡིག་ལ་བརྩི་བཀུར་མ་བྱས་པ་ཙམ་མ་ཡིན་པ། འདི་བོད་ཀྱི་བུ་ཕྲུག་ཚོ་ལ་མིག་དཔེ་ནོར་བ་ཅིག་དང་བོད་མི་མང་ལ་བརྙས་བཅོས་ཆགས་ཀྱི་ཡོད་རེད། ཀུན་སློང་གི་ཐོག་ནས་དེ་འདྲ་གི་བོད་ཀྱི་བུ་ཕྲུག་ཚོ་ལ་མིག་དཔེ་ངན་པ་ཅིག་བསྟན་ཡག་དང་བོད་མི་མང་ལ་བརྙས་བཅོས་བྱེད་ཡག་གི་ཀུན་སློང་མེད་པ་ཡིན་ན་ལས། སྣང་མེད་ཤོར་ནས་བྱེད་ཀྱི་ཡོད་ན་འདྲ། གང་ལྟར་ག་འདྲ་བྱས་ནས་བྱས་པ་ཡིན་ན་ལས། བྱེད་སྟངས་དང་ངོ་བོ་དེ་བོད་ཀྱི་བུ་ཕྲུག་ཚོ་ལ་མིག་དཔེ་ནོར་བ་ཅིག་དང་བོད་མི་མང་ལ་བརྙས་བཅོས་ཆགས་ཀྱི་ཡོད་རེད། དེ་གསལ་པོ་རེད། རྒྱུ་མཚན་ག་རེ་བྱས་ནས་ཡིན་ལ་ཞུ་གི་ཡོད་ལབ་ན། ད་ལྟ་བོད་པ་མང་པོ་ནུབ་ཕྱོགས་ཡུལ་གྲུ་ལ་ཁ་འཐོར་བྱས་ནས་བོད་མི་རིགས་ཀྱི་སྐད་ཡིག་དང་འདུ་ཤེས་བརླག་འགྲོ་བའི་གི་ཉེན་ཁ་ཅིག་གི་ཁྲོད་ལ། ཕ་མ་བསམ་ཡོད་དང་མི་རིགས་ཀྱི་ལ་རྒྱ་དང་ཤ་ཞེན་ཡོད་མཁན་ཚོ་གིས་གནས་ཡུལ་རྒྱལ་ཁབ་སོ་སོ་གི་དབྱར་ཁའི་གུང་སེང་དང་བསྟུན་བྱས་ནས་སོ་སོའི་བུ་ཕྲུག་དེ་ཚོ་ད་ལྷོ་ཕྱོགས་དང་རྡ་རམ་ས་ལ་གཙོས་པའི་གི་རྒྱ་གར་ནང་གི་བོད་མིའི་ལྟེ་གནས་ཁག་ལ་དབྱར་གསེང་གི་སློབ་སྦྱོང་ལ་ཕར་ཁྲིད་བྱས་ནས། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་བོད་མི་རིགས་ཀྱི་འདུ་ཤེས་འཚོལ་བཞིན་པའི་གི་སྐབས་རེད་ད་ལྟ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དངོས་གནས་བྱས་པ་ཡིན་ན་དུས་ཚོད་དེ་འདྲ་ཅིག་ལ་བཙན་བྱོལ་བོད་མིའི་ཤེས་ཡོན་གྱི་སྡེ་ཁག་ཚོ་གིས། ལྷག་པར་དུ་མི་རིགས་ཀྱི་འདུ་ཤེས་དང་བོད་མིའི་རིག་གཞུང་སྲུང་སྐྱོབ་བྱ་ཕྱོགས་ཀྱི་ཐོག་ལ་མིག་དཔེ་ཡག་པོ་ཅིག་བསྟན་དགོས་ཡག་གི་དུས་ཚོད་རེད་ད་ལྟ། ཡིན་ན་ལས་སྦེལ་ཀོབ་བོད་ཁྱིམ་གྱིས་ཁྱེད་རང་ཚོ་གི་སྐད་ཡིག་སྲུང་སྐྱོབ་དང་མི་རིགས་ཀྱི་འདུ་ཤེས་བརྩི་གི་ཡོད་ན། ང་ཚོས་ཁྱེད་ཚོ་ལ་མིག་དཔེ་བསྟན་ཡག་དེ་འདི་ཡིན་ཟེར་བ་ནང་བཞིན་གྱི་ད་ཁ་ཕྱོགས་དང་མིག་དཔེ་སྡུག་མོ་འདི་འདྲ་ཅིག་བསྟན་ཡག་དེ། བོད་མི་རིགས་ཀྱི་འདུ་ཤེས་དང་སྐད་ཡིག་སྲུང་སྐྱོབ་ཀྱི་ཁོར་ཡུག་ལ་འགན་མ་འཁུར་བ་རེད་ཟེར་ཏེ་ངས་གསལ་པོ་བྱས་ནས་ལབ་ཡག་གི་འདོད་པ་བྱུང་སོང་། འདི་འདྲའི་བོད་པའི་ཤེས་ཡོན་གྱི་ལྟེ་གནས་བོད་པའི་སློབ་གྲྭ་བཅས་ཀྱི་ལོ་ངོ་43འཁོར་བའི་གི་གང་ལྟར་མཛད་སྒོ་གི་འཕྲེད་དར་ལ་བོད་ཡིག་རྐང་གཅིག་མ་བྲིས་ཡ་དེ། བོད་ཀྱི་སྐད་ཡིག་ལ་མཐོང་ཆུང་དང་གཏོར་བརླག་གི་གནད་དོན་ཅིག་རེད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ལྟ་གྲུབ་དང་ལག་ལེན་གང་གི་ཐོག་ནས་བཤད་པ་ཡིན་ན་ལས་སྐད་ཡིག་སྲུང་སྐྱོབ་ཀྱི་ངོ་བོ་དང་གོ་རིམ་གཙོ་བོ་དེ་གནད་དོན་གཉིས་རེད། རིམ་པ་གཉིས་རེད། དང་པོ་དེ་སྐད་ཡིག་སློབ་སྦྱོང་བྱེད་ཡག་གཉིས་པ་དེ་སྐད་ཡིག་བེད་སྤྱོད་གཏོང་ཡག་དེ་རེད། དེ་གཉིས་ལས་ལྷག་པ་གི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ལམ་ཁ་ཡོད་མ་རེད། གོ་རིམ་ཡོད་མ་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ངོ་བོ་གཅིག་དེ་གཉིས་མ་ཡིན་པའི་ངོ་བོ་གཅིག་བརྩི་ཡག་ཡོད་མ་རེད། སྐད་ཡིག་བེད་སྤྱོད་དགོས་ས་ལ་བེད་སྤྱོད་མ་གཏོང་དུས། ལྷག་པར་དུ་སྐད་ཡིག་དེ་ངེས་པར་དུ་བཀོལ་སྤྱོད་བྱེད་དགོས་ཡག་གི་ཁོར་ཡུག་ཅིག་ལ་སྐད་ཡིག་དེ་བེད་སྤྱོད་བཟོ་གི་མེད་ན། དེ་སྐད་ཡིག་ལ་གཏོར་བརླག་དང་བཀག་སྡོམ་ཆགས་ཀྱི་ཡོད་རེད་རང་བཞིན་གྱིས། དེ་ཡང་བོད་སྐད་རྒྱག་དགོས་ས་ལ་བོད་སྐད་མི་རྒྱག་ཡ། བོད་ཡིག་འབྲི་དགོས་ས་ལ་བོད་ཡིག་མ་བྲིས་ན་དེ་བོད་ཡིག་ལ་གཏོར་བརླག་ཆགས་ཀྱི་ཡོད་རེད། བོད་ཡིག་ལ་སྲུང་སྐྱོབ་མ་བྱས་པ་ཆགས་ཀྱི་ཡོད་རེད། འདི་ང་ཚོ་བོད་པ་རང་ཉིད་ཀྱི་སོ་སོའི་སྐད་ཡིག་རང་དབང་ལུང་པ་ནས་དམར་གསོད་གཏོང་སྟངས་ཅིག་རེད། དེ་ལས་ཀྱི་ཁ་གསལ་སུ་ལབ་པ་ཡིན་ན། འདི་བོད་པ་རང་ཉིད་ཀྱི་སོ་སོའི་མི་རིགས་འཆི་ལམ་ལ་འདེད་སྟངས་ཅིག་རེད། དགྲ་བོ་རྒྱ་ནག་གིས་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཡ་དེ་བཙན་འཛུལ་དང་འཐབ་རྩོད་ཀྱི་མི་སེར་སྤེལ་ཡུལ་གྱི་དགོས་མཁོ་ཅིག་གི་ཆེད་དུ་ཁོ་རང་ཚོ་གི་གནས་སྟངས་ཅིག་རེད། ཁོ་རང་ཚོ་གི་དགོས་མཁོ་ཅིག་རེད། ཡིན་ན་ལས་ང་ཚོ་རང་དབང་ལུང་པ་ནས་ང་ཚོ་བོད་པ་གིས་བོད་སྐད་ཡིག་བེད་སྤྱོད་མ་གཏོང་ནས། བོད་སྐད་ཡིག་རྩ་མེད་གཏོང་བ་ཡིན་ན་ད་དེ་ལ་རང་ཤི་རྒྱག་པ། སོ་སོས་སོ་སོ་འཆི་ལམ་ལ་འདེད་པ་ཟེར་ཡག་གི་སྐད་ཆ་དེ་རང་བཞིན་གྱིས་སླེབས་ཀྱི་ཡོད་རེད། སོ་སོའི་རྒྱལ་ཁབ་དང་མི་རིགས་རིག་གནས་ལ་འདི་ལས་ལྷག་པའི་གི་བཙན་གཡེམ་དང་དམར་གསོད་གཏོང་སྟངས་ག་རེ་ཡོད་རེད་ད། སྦེལ་ཀོབ་བོད་ཁྱིམ་གྱི་མཛད་སྒོ་གི་འཕྲེད་དར་གྱི་ཐོག་ལ་དབྱིན་ཡིག་གཅིག་པུ་མ་གཏོགས་བོད་ཡིག་རྐང་གཅིག་མེད་པ་དེ། ད་སྲོག་མེད་པའི་གི་རོ་གཅིག་ལ་མེ་ཏོག་གི་སྦྱིན་པ་དང་གཅིག་པ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ང་ཚོ་གི་མཁས་པ་གོང་མ་ཚོ་གི་བཤད་སྲོལ་ག་རེ་ཡོད་རེད་ཟེར་ན། རང་སྐད་དེ་སྲོག་རེད། གཞན་སྐད་དེ་རྒྱན་རེད་ཟེར་ལབ་སྲོལ་ཡོད་རེད། དེ་ལབ་སྲོལ་ཙམ་མ་རེད། དངོས་གནས་ཀྱི་སྐད་ཡིག་དེ་མི་རིགས་ཀྱི་སྲོག་རྩ་ཆགས་བསྡད་ཡོད་རེད། ནམ་རྒྱུན་ང་ཚོ་གི་ཚོགས་པ་དང་མི་སྒེར་བ་གི་མཚན་ཚོགས་དང་སྒེར་པའི་ཟ་ཁང་དང་ཚོང་ཁང་གི་སྒོ་བྱང་ལ་བོད་ཡིག་བྲིས་མི་འདུག་ལབ་བྱས་ནས་ང་ཚོ་མང་པོ་གིས་སྐད་རྒྱག་གི་ཡོད་བ། སྐད་དེ་འདྲ་རྒྱག་པ་དེ་ཡག་པོ་རེད། དེ་སྐད་ཡིག་སྲུང་སྐྱོབ་བཟོ་སྟངས་ཅིག་རེད། དེ་བོད་ལ་ཤ་ཚ་བའི་སྐད་ཆ་ཅིག་རེད། བོད་ཡིག་ལ་བརྩི་བཀུར་ཡོད་པའི་རྟགས་མཚན་ཅིག་རེད། དེ་རིང་སྦེ་ལ་ཀོ་པིའི་བོད་ཁྱིམ་སློབ་གྲྭ་ལོ་43འཁོར་བའི་སྡིངས་ཆ་གཙོ་ངོས་ཀྱི་འཕྲེད་དར་ལ་བོད་ཡིག་རྐང་གཅིག་མེད་པ་དེ། ནམ་རྒྱུན་མཚན་ཚོགས་དང་ཟ་ཁང་ཚོང་ཁང་གི་སྒོ་བྱང་ལ་བོད་ཡིག་མེད་པ་ལས་ཀྱང་ རྫབ་དང་ནག་ཉེས་རྦད་དེ་ཆེ་ཡ་རེད། རྒྱུ་མཚན་ག་རེ་བྱས་ནས་རེད། སློབ་གྲྭ་དེ་བོད་པའི་སློབ་གྲྭ་ཅིག་རེད། བོད་པའི་ཤེས་ཡོན་གྱི་ལྟེ་གནས་ཅིག་རེད། འདི་མི་རིགས་གཅིག་གི་རིག་གཞུང་ཤི་གསོན་གྱི་ངོས་ནས་གླེང་བ་ཡིན་ན་འདྲ། མི་རིགས་ལ་འགན་སེམས་དང་ཁྲེལ་ངོ་ཚ་ཡོད་མེད་ཀྱི་ངོས་ནས་གླེང་བ་ཡིན་ན་ལས་གནད་དོན་དེ་ཧ་ཅང་གི་ཚབས་ཆེན་པོ་རེད། འདི་དེ་རིང་གནད་དོན་ཆུང་ཆུང་གིས་ཆེན་པོ་བཟོ་གི་ཡོད་མ་རེད། ད་ལྟ་སྤྱི་ཚོགས་དྲ་ལམ་ཁག་ལ་ད་ཁ་སང་དེ་རིང་ཉི་མ་གཉིས་གསུམ་ནང་ལོགས་ལ་ཧ་ལས་པའི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མི་སྒེར་པ་དེ་ཚོ་གིས་འདིའི་ཐོག་ལ་བློ་ཕམ་གྱི་མཆན་རེད། ད་གང་ལྟར་བྲི་གི་འདུག་ཨ། དེ་བྲི་ཡག་དེ་བོད་ལ་ཤ་ཚ་ནས་བྲི་གི་ཡོད་རེད། མ་གཏོགས་གནད་དོན་མེད་ས་ཅིག་ལ་གནད་དོན་བཙལ་བྱས་ནས། ཆེན་པོ་གིས་ཆུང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 ་གིས་ཆེན་པོ་བཟོ་གི་ཡོད་མ་རེད། ཡིན་ན་ལས་གནད་དོན་ཚབས་ཆེན་པོ་འདི་འདྲའི་ལྷག་བསྡད་པའི་སྐབས་ལ་ད་དུང་ཡང་སྤྱི་ཚོགས་སྤྱི་དང་ལྷག་པར་འགན་དམིགས་བསལ་ཡོད་པའི་འབྲེལ་ཡོད་ཀྱི་ཚོགས་པ་སྡེ་ཁག་གྲོས་ཆོད་རྫིག་པོ་འཇོག་བསྡད་མཁན་མིང་རྫིག་པོ་ཡོད་མཁན་དེ་ཚོ་གནད་དོན་འདིའི་ཐོག་ལ་མ་གོ་མདོག་མདོག་མ་ཐོས་མདོག་མདོག་བཟོ་ནས་བསྡད་པ་ཡིན་ན། ནམ་རྒྱུན་སྐད་ཡིག་སྲུང་སྐྱོབ་དང་སྐད་ཡིག་ཞབས་ཞུ་གི་ཚོགས་པ་དང་། དེ་ག་ནང་བཞིན་གྱི་གཞུང་གི་གྲོས་ཚོགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གིས་བོད་སྐད་ཡིག་སྲུང་སྐྱོབ་ཀྱི་སྐོར་ལ་གྲོས་ཆོད་བཞག་བསྡད་ཡ་དང་གཟེངས་རྟགས་སྤྲད་བསྡད་ཡ་དེ་ཚོ། དངོས་གནས་ལག་ལེན་གྱི་ཐོག་ལ་རྣམ་པ་ཚོ་གི་གྲོས་ཆོད་དེ་ལག་ལེན་བསྟར་ཡ་ཡིན་ན། ད་དེ་རིང་གི་གནད་དོན་འདིའི་ཐོག་ལ་རྣམ་པ་ཚོ་གི་རྣམ་འགྱུར་ཅིག་བསྟན་དགོས་ཀྱི་ཡོད་རེད། རྣམ་པ་ཚོ་གི་ཚོགས་པ་གི་མིང་དང་ངོ་བོ་དང་ལྷག་པར་དུ་ཚོགས་པའི་གྲོས་ཆོད་དེ་ཚོ། ག་བ་ལ་ལག་ལེན་བསྟར་ཡ་རེད་ད། དེ་ཚོ་གཅིག་གཏམ་བཤད་ཀྱི་ངོ་བོ་དང་མཛད་སྒོ་གི་ངོ་བོ་གཅིག་པུ་བཅས་ཀྱི་དོན་དག་རེད་པས། ཡང་མིན་ན་ཁ་ཡོད་ལག་ཡོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད། རིག་གཞུང་དང་རྩ་དོན་ག་འདྲ་ཅིག་ཡིན་ན་ལས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། དེ་ལ་སྒྲུབ་ཕྱོགས་ཀྱི་ལག་ལེན་གཅིག་པུ་གིས་ཡོང་གི་མ་རེད། ངེས་པར་དུ་དགག་ཕྱོགས་ནས་དགག་སྒྲུབ་དང་ངོ་རྒོལ་དགོས་ས་ལ་དགག་སྒྲུབ་དང་ངོ་རྒོལ་བྱེད་ཕོད་དགོས་ཀྱི་རེད། བྱེད་དགོས་ཀྱི་རེད། དེ་རིག་གཞུང་ཅིག་ཡིན་ན་འདྲ། རྩ་དོན་འཐབ་རྩོད་ཅིག་ཡིན་ན་འདྲ། ལས་རིམ་གྱི་ནང་ལོགས་ལ་མེད་དུ་མི་རུང་བའི་ཆ་ཤས་ཅིག་ཡན་ལག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཅིག་དགག་སྒྲུབ་དགོས་ས་དང་ངོ་རྒོལ་དགོས་ས་ལ་དགག་སྒྲུབ་དང་ངོ་རྒོལ་རྩ་བ་ཉིད་ནས་མི་ཕོད་པ་མི་བྱེད་པ་བྱས་བྱས་ནས་སྒྲུབ་ཕྱོགས་གཅིག་པུ་གི་ཐོག་ལ་དུས་ཚོད་གཏོང་བསྡད་པ་ཡིན་ན། དགག་ཕྱོགས་ནས་སྐད་ཡིག་ལ་དངོས་སུ་གཏོར་བརླག་གཏོང་ཡོང་དུས་ཡང་མ་གོ་མདོག་མདོག་མ་ཐོས་མདོག་མདོག་བྱས་ནས་བསྡད་པ་ཡིན་ན། ད་དེ་ལྷག་བསམ་མ་དག་པ་དང་ངོ་སྲུང་དང་སྤྲེལ་ལད་ཀྱི་རུལ་དྲི་བྲོ་བའི་རྟགས་རེད། དེ་གསལ་པོ་བྱས་ནས་ལབ་ཀྱི་ཡོད། མདོར་བསྡུས་ན་ཁྱེད་རང་ཚོ་གི་ཚོགས་པ་དེ་ཚོ་གི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་གྲོས་ཆོད་དེ་ཚོ་གཏམ་བཤད་དེ་ཚོ་ད་ཅིག་ལས་དོན་གྱི་ཙམ་གྱི་ཆེད་དང་། མི་མང་དཀྱུས་མ་གཅིག་པུའི་མགོ་ཐོག་ལ་འགེལ་ཡག་གི་ཆེད་དུ་རེད་པས། ཡང་མིན་ན་མཐོ་དམན་མེད་པ་ཚང་མ་ལ་རྣམ་པ་ཚོ་གི་མཛུབ་མོ་བཙུགས་ཡག་འགན་འཁུར་ཡག་བདའ་འདེད་བྱེད་ཡག་དེ་འདྲ་ཅིག་གི་ཆེད་དུ་རེད། དེ་གནད་དོན་གཅིག་རེད། དེ་གནད་དོན་ཆེན་པོ་ཅིག་རེད། དྲི་བ་ཆེན་པོ་ཅིག་རེད། བོད་ཁྱིམ་སློབ་གྲྭ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ནས་ཤེས་ཡོན་གྱི་སྡེ་ཁག་རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་རེད། སྡེ་ཁག་དེ་འདྲ་ཅིག་གིས་དེ་རིང་འདི་འདྲའི་བོད་སྐད་ཡིག་ལ་བརྩི་བཀུར་མེད་པ་གི་མཐོང་ཆུང་བཟོ་ཡོང་དུས། ད་དུང་ཡང་འབྲེལ་ཡོད་ཀྱི་ཚོགས་པ་སྡེ་ཁག་ཚོ་གིས་གྲོས་ཆོད་རྫིག་པོ་འཇོག་བསྡད་མཁན་ཚོ་གིས་མིང་རྫིག་པོ་འཁྱེར་བསྡད་མཁན་ཚོ་གིས་རྣམ་འགྱུར་ཅི་ཡང་མི་བསྟན་པ་བྱེད་ཀྱི་ནས་ཁུ་སིམ་མེ་བསྡད་སྟངས་འདི། ད་སྔོན་མ་གི་ལམ་སྲོལ་ནང་བཞིན་ང་ཚོ་མུ་མཐུད་ནས་མཐོ་ས་ལ་ཐུག་དུས་ངོ་སྲུང་ནས་བསྡད་ཡ་ཡིན་པས། ངས་དེའི་དྲི་བ་དེ་རྣམ་པ་ཚོ་སུ་ལ་ཕོག་གི་ཡོད་ན། སུ་ལ་བཏང་དགོས་ཀྱི་ཡོད་ན་ངས་དེ་ལ་བཏང་གི་ཡོད། དྲི་བ་དེ། བོད་སྐད་ཡིག་དང་འབྲེལ་བའི་གནད་དོན་ཚབས་ཆེན་འདི་འདྲ་ཅིག་ལྷག་ཡོང་བའི་སྐབས་ལ་ད་དུང་ཡང་དེ་ལ་ཅིག་དགག་སྒྲུབ་རྩ་བ་ཉིད་ནས་མེད་པ་ཡིན་ན། བོད་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ཚོགས་སྡེ་དང་གྲོས་ཆོད་དེ་ཚོ་དོན་སྙིང་དང་རིན་ཐང་གང་འཁུར་གྱི་ཡོད་མ་རེད་ད། དོན་སྙིང་དང་རིན་ཐང་མེད་པ་མ་ཟད་ཁྱེད་རང་ཚོ་གང་ལྟར་ཆེ་ཆུང་ལག་འབྲེལ་དང་ངན་པ་ཁ་མཐུན་གྱི་རུ་ཁག་ལབ་ཀྱི་ཡོད་ན་ར། སྡེ་ཚན་གཅིག་པ་གཅིག་ལ་ངོས་འཛིན་མ་བྱེད་ཀ་མེད་ཆགས་ཀྱི་ཡོད་རེད། མདོར་བསྡུས་ན་ཁྱེད་ཚོ་འདི་འདྲས་བྱས་ནས་གནད་དོན་ཆེན་པོ་འདི་འདྲས་ཅིག་ལྷག་ཡོང་བའི་སྐབས་ལ་ད་དུང་ཡང་ཁུ་སིམ་མེ་བསྡད་བཞག་འདི་སུ་གི་ངོ་སྲུང་གི་ཡོད་ཟེར་ངས་དེ་དྲི་བ་དེ་བཏང་གི་ཡོད། གསལ་པོ་བྱས་ནས། འདི་འདྲའི་ལབ་དུས་ཙམ་པ་ལ། ཨོ་དེ་འདྲའི་ལབ་རྒྱུ་ཡོད་མ་རེད། མི་དེ་དེ་དཔེ་བཀའ་དྲིན་ཆེན་པོ་རེད། ཞབས་ཕྱི་ཞུས་ཡོད་རེད། དཀའ་ལས་བརྒྱབ་ཡོད་རེད་ལབ་བྱས་ནས། ཡང་གཅིག་གིས་གཅིག་ལ་འགེབས་ཐབས་དང་ཁ་མཐུན་བཟོ་གི་རེད། དེ་ངས་ཧ་གོ་གི་ཡོད། དཀའ་ལས་བརྒྱབ་པ་དེ་བདེན་པ་ཡིན་གྱི་རེད། དེ་བས་ཀྱང་ལྷག་བསམ་རྣམ་དག་གི་དཀའ་ལས་རྒྱག་མཁན་ཡང་མང་པོ་བྱུང་ཡོད་རེད། དེ་ཚོ་ལ་ངའི་ངོས་ནས་གུས་བཀུར་དང་རྗེས་སུ་ཡི་རང་ཡོད། བོད་ཁྱིམ་སློབ་གྲྭ་གི་ངོས་ནས་ཡིན་ན་འདྲ། བོད་ཁྱིམ་སློབ་གྲྭའི་ལས་སྣེ་གི་ངོས་ནས་ཡིན་ན་འདྲ། ལྷག་བསམ་རྣམ་དག་བྱེད་མཁན་དེ་ཚོ་ལྷག་བསམ་རྣམ་དག་རང་རེད། དེ་ཚོ་ལ་ལོས་གུས་བཀུར་ཡོད། ཆེ་མཐོང་ཡོད། ཡིན་ན་ལས་ཞབས་ཕྱི་ཞུས་ཡོད་རེད། ཅིག་ཅིག་བཟོས་ཡོད་རེད་ཟེར་ཡ་མང་པོ་ཅིག་མཐོང་ངོ་སྲུང་ཡག་གི་ཆེད་དུ་སྤྲེལ་ལད་དང་འུད་སྒྲོག་གི་ཆ་ཧ་ལས་པའི་ཆེན་པོ་ཡོད་རེད། ད་ང་ཚོ་ད་དུང་ཡང་གཉིད་ཁུག་བསྡད་ཡག་དང་གཞན་ཟེར་རྗེས་འབྲང་གི་དུས་ཚོད་མ་ཡིན་པ། བརྟག་དཔྱད་བཟོ་བྱས་ནས་སྐད་ཆ་དྲང་པོ་བཤད་དགོས་ཡ། དེ་བོད་སྤྱི་པའི་དགོས་མཁོ། ང་ཚོ་མི་སྒེར་རེ་རེ་གི་མི་ཚེའི་རིན་ཐང་དང་ལས་རྒྱུ་འབྲས་ལ་ཐུག་པའི་གནད་དོན་ཅིག་རེད། སྐད་ཆ་དྲང་པོ་བཤད་དགོས་པ་རེད། བོད་ཁྱིམ་སློབ་གྲྭ་གཙོས་པའི་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་མི་ག་འདྲ་ཅིག་གིས་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ལས། དེའི་གཞི་རྟེན་དེ་བོད་དང་བོད་ཀྱི་རིག་གནས་ཀྱི་མིང་ལ་བརྟེན་བྱས་ནས་རོགས་རམ་ཞུས་ནས་གཞི་རྟེན་གྲུབ་བསྡད་པ་ཅིག་དང་། ད་ལྟ་བར་དུ་སྐྱོང་བསྡད་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་དང་པོ་བོད་ཡིག་དང་བོད་ཀྱི་མིང་ཐོག་ལ་ང་ཚོས་སློང་མོ་བརྒྱབ་བརྒྱབ་ནས་རྐང་པ་བཙུགས། མིང་གྲགས་བཟོས། ད་མཐའ་མ་དེ་ལ་སླེབས་ཡོང་དུས་ད་ང་ཚོ་གི་ལོ་ཁ་ཤས་ཀྱི་ནང་ལོགས་ལ་དངོས་གནས་ང་ཚོ་བློ་ཕམ་ཡ་ཅིག་ལ། ད་རིམ་པ་བཞིན་དུ་ང་ཚོ་གི་ཕྱོགས་ཚང་མ་ནས་བོད་ཀྱི་མིང་མེད་པ་བཟོ་ཡ། ད་ད་ལྟ་བོད་ཀྱི་སྐད་ཡིན་རྒྱུ་ད་གང་ལྟར་འདི་འདྲ་གི་ཆེ་མཐོང་མེད་པ། རྩ་བ་ཉིད་ནས་བརྩི་བཀུར་མེད་པ། རིན་ཐང་མེད་པ། དམར་གསོད་གཏོང་ཡོང་གི་ཡོད་རེད། ད་ང་ཚོ་བོད་དེ་ལས་ངན་པ་མིན་ན་ད་ག་རེ་རེད། འདི་ལས་སྡུག་པ་ཅིག་བོད་ལ་ག་རེ་ཡོང་ཡ་རེད་ད། བོད་པའི་སློབ་གྲྭ་གི་བོད་པའི་སྐད་ཡིག་རྩ་བ་ཉིད་ནས་མ་བྲིས་བསྡད་རྒྱུ་གི་ད་སྡིངས་ཆ་གོ་སྒྲིག་བྱས་ཡོང་གི་ཡོད་རེད། ཕྱོགས་མང་པོ་ཅིག་ནས་བོད་ཀྱི་མིང་དེ་ད་བརླག་འགྲོ་གི་ཡོད་རེད། རིག་གནས་ཀྱི་ངོས་ནས་ཡིན་ན་འདྲ། ཆབ་སྲིད་ཀྱི་ངོས་ནས་ཡིན་ན་འདྲ། ད་གང་ལྟར་བོད་ཀྱི་མིང་དེ་ཕྱོགས་མང་པོ་ནས་ད་རྩ་མེད་འགྲོ་བ་གི་དུས་ཚོད་ཅིག་སླེབས་པ་མ་ཟད། རྩ་མེད་འགྲོ་བ་ཡིན་ན་ལས་མཐོང་མ་སོང་མདོག་མདོག་ཐོས་མ་སོང་མདོག་མདོག་བྱས་ནས་ང་ཚོ་འགན་ཡོད་མཁན་དེ་ཚོ་བསྡད་བཞག་གི་ཡོད་རེད། དེ་བྱེད་དུས་ད་ང་ཚོ་བོད་ལ་འདི་ལས་སྡུག་པ་ཅིག་ག་རེ་ཡོང་ཡ་ཡོད་རེད། འདི་ཚོ་ལ་བསམ་བློ་ཡག་པོ་གཏོང་བའི་སྐབས་ལ་བོད་ལ་ཞབས་ཕྱི་ཞུ་བ་ཡིན་ལབ་ཡ་དང་། བོད་ལ་ཅིག་ག་རེ་བོད་ཀྱི་དོན་དག་ལ་དངོས་གནས་ཀྱི་ཞབས་ཕྱི་ཞུས་ཡོད་རེད་ལབ་ཡ་དེ་ཚོ་དངོས་གནས་ཀྱི་ཞབས་ཕྱི་ཡིན་དང་། ཡང་མིན་ན་བོད་བཙོང་ནས་འཚོ་བ་སྐྱེལ་ཡ་དང་སྙན་གྲགས་བཟོ་ཡ་གི་ཆ་དེ་མང་ཡོད་རེད། དེ་ཡང་ལྟ་ཡ་ཅིག་རེད། དེ་ཞིབ་འཇུག་བཟོ་བྱས་ནས་ལོ་རྒྱུས་ནང་ལོགས་ལ་དྲང་པོ་འགོད་ཡ་དེ་གལ་ཆེན་པོ་རེད། ཏན་ཏན་མ་འོངས་པ་ལ་དེ་འདྲ་ཡོང་གི་རེད་བསམ་གི་འདུག་ལོ་རྒྱུས་དྲང་པོ་བྲི་མཁན། གཏམ་དྲང་པོ་བཤད་མཁན། མ་འོངས་པ་ལ་ཨ་མའི་བུ་དེ་འདྲ་ཏན་ཏན་ཡོང་གི་རེད། ང་ཚོ་བོད་ཁ་བ་ཅན་པ་དེ། སྤོ་ཐོ་ཆུང་ན་རི་ཡི་རྒྱུད། ཨ་བྲ་ཆུང་ན་གཟུགས་ཀྱི་ཚོང་ལབ་པ་ནང་བཞིན། ང་ཚོ་ཡག་ན་སྡུག་ན་ལ་བོད་བཙན་པོ་གི་རུས་རྐང་ཡོད་མཁན་ཅིག་ཡིན་པའི་ཆ་ནས། བོད་འདི་ཤི་བ་ཡིན་ན་ཤི་ལུགས་ཤི་སྟངས་ཡོད་པ་ཅིག་མི་སྒེར་གྱི་ཤི་བ་ཡིན་ན་ལ་ཤི་ལུགས་ཤི་སྟངས་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས། ང་ཚོ་ཤི་བ་ཡིན་ན་ལས་ལོ་རྒྱུས་རྩ་བ་ཉིད་ནས་བཞག་མ་ཐུབ་པ་བྱས་ནས་ཤི་བ་ཡིན་ན། གཏམ་དྲང་པོ་རྩ་བ་ཉིད་ནས་བཤད་མ་ཐུབ་པ་བྱས་ནས་ཤི་བ་ཡིན་ན་དེ་ཕངས་པོ་ཞེ་དྲག་རེད། ཤི་བ་ཡིན་ན་ལས། འཇིག་རྟེན་འདི་ལ་གཏམ་དྲང་པོ་ཅིག་དང་ལོ་རྒྱུས་བདེན་པ་ཅིག་བཞག་བྱས་ནས་ཤི་བ་ཡིན་ན་འགྲིག་གི་ཡོད་རེད། འཆི་དང་གསོན་ལབ་ཡ་དེ་གདམ་ག་མེད་པའི་གི་གནད་དོན་ཅིག་རེད། འཆི་བ་དང་གསོན་པ་གི་འཆི་ལུགས་འཆི་སྟངས་དང་གསོན་པ་གི་རིན་ཐང་དེ་གདམ་ག་ཡོད་པའི་གི་གནད་དོན་ཅིག་རེད། དེ་ཡིན་དུས་གདམ་ག་མ་ནོར་བ་དགོས་ཀྱི་ཡོད་རེད་ང་ཚོ། དེ་རིང་འདི་འདྲའི་བྱས་ནས་སྤྱི་ཚོགས་དང་མི་མང་གིས་སོ་སོའི་སྐད་ཀྱི་ཆེད་དུ་སྐད་རྒྱག་ཡ་འདི། མ་འོངས་པར་མཛད་སྒོ་གོ་སྒྲིག་བཟོ་མཁན་ཚོ་གི་འདོད་པ་ཡོད་མེད་ལ་མ་ལྟོས་པར་བོད་ཡིག་འབྲི་ཡ་ལ་བསམ་བློ་གཏོང་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་དེ་ལ་ལེགས་པར་ཉན་དགོས་ཟེར་ལབ་ཀྱི་ཡོད་རེད། དེ་ལ་དགེ་འདུན་སྐྱོང་སེལ་གྱི་དགོས་དོན་རེད། ང་ལ་ཆ་མཚོན་པ་ཡིན་ན་ལས་ཀུན་སློང་དེ་རང་གི་ཐོག་ནས་བོད་ལ་ཤ་ཚ་བའི་གི་སྐད་ཆ་འདི་བཤད་ཀྱི་ཡོད་མ་གཏོགས། གཞན་པ་སྦེ་ལ་ཀོ་པི་བོད་ཁྱིམ་སློབ་གྲྭ་གི་སློབ་སྤྱི་སུ་ཡིན་མིན། དགེ་རྒན་ལས་བྱེད་སུ་དང་སུ་ཡིན་མིན་ངས་རྩ་བ་ཉིད་ནས་ཤེས་ཀྱི་མེད། གཅིག་བྱས་ན་དེ་ཚོ་ནང་ལོགས་ལ་ངོ་ཤེས་པ་དེ་འདྲ་ཡོད་ཀྱི་རེད། ཡིན་ན་ལས་ང་ལ་ཐད་ཀར་སུ་གང་དང་ཡང་འབྲེལ་བ་མེད། ངས་དེ་རིང་སྐད་ཆ་དྲང་པོ་བཤད་པ་འདི་ཚོ། མ་དགའ་ཞེན་ཁོང་སྔོན་མ་ནང་བཞིན་མཐོ་ས་ཆེ་ས་ཚོ་གི་མ་དགའ་ཞེན་ཁོང་དང་། འོག་ནས་མཐོང་ངོ་སོང་ནས་ངོ་ཐོག་སྤྲེལ་ལད་བཟོ་མཁན་ཚོ་གི་ཤོག་ཁག་དཔུང་སྒྲིག་གི་ངའི་ཐོག་ལ་མ་ཉེས་ཁ་གཡོག་དང་འཇིགས་སྐུལ་བཟོ་སྲིད་ཀྱི་རེད། ཡིན་ན་ལས་བོད་སྤྱི་པའི་ཐོག་ཏུ་གཏམ་དྲང་པོ་བཤད་པ་དེ་ལ་འགྱོད་པ་ཏིལ་འབྲུ་ཙམ་ཡང་མེད། དེ་ནི་ངའི་བརྙན་གཟིགས་མཁན་རྣམ་པ་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ།